རྣམ་པ་ཚོ་དམིགས་བསལ་ཨ་རི་ནས་བཞུགས་མཁན་བོད་རིགས་སྤུན་ཟླ་ཚོ་ལ་ཡང་དམིགས་བསལ་གྱི་ཆང་ས་རྫུན་མ་རྒྱག་མཁན་དེ་འདྲ་ཡོད་པ་ཡིན་ན། འདི་ཚོ་ད་ལྟ་གནས་སྐབས་རིང་ཕྱི་ལོགས་ལ་ཞེ་དྲག་མ་འགྲོ་ནས། འཛམ་གླིང་ཁ་ས་ཨ་རི་ནས་ཕྱི་ལོགས་ལ་མ་ཐོན་ན་ཡག་པོ་འདུག་ལོ་ཁ་ཤས་རིང་། གང་ཡིན་ཟེར་ན་འདི་ཨའི་སི་གི་ད་གང་ལྟར་ཆང་ས་རྫུན་མ་དེ་ཚོ་རིགས་དེ་ཚོ་ཚང་མ་མར་ཤར་རྒྱག་སྤེལ་གྱི་ཡོད་རེད། དེའི་རྣམ་པ་ཚོ་གཟབ་གཟབ་བྱེད་ཞུ། འཛམ་གླིང་ས་ཕྱོགས་ག་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཀྲོ་རོན་ཀྲོ་རོན་སླར་ཡང་བྱོན་པ་ལེགས་ཞུ་ཡ་ཡིན། རྣམ་པ་ཚོ་ག་རེ་གནང་གི་ཡོད། ད་ད་རིང་ངེད་ཀྱིས་ཨ་ནི་ཁྱེད་རང་ཚོ་ལ་ཡ་རོབ་ཅིག་བོད་པའི་གི་ལས་དབང་རོ། ད་བོད་པའི་སྤྱི་ཚོགས་ཀྱི་ནང་ལ་དཀའ་ངལ། ཨ་ནི་ནང་ཁུལ་ལ་ཡ་དཀའ་ངལ་མང་པོ་ཅིག་འཕྲད་ཡས་ཀྱི་མ་འོངས་པ་ལ་ཨ་ནི་ལམ་ཁ་ཅིག་ཐོན་བསྡད་པ་དེ་ངེད་ཀྱིས་ད་རིང་རྣམ་པ་ཚོ་ལ་ཡ་རོབ་ཅིག་གསལ་བཤད་བྱེད་ཀྱི་ཡིན་རོ། དང་པོ་འདི་ལ་ཨ་རི་གི་ཨ་ནི་ཨའི་སི་ལ་ད་ལྟ་སྲིད་འཛིན་ཊྲམ་གྱི་འཛིན་སྐྱོང་གི་འོག་ལ་གནས་སྟངས་འདི་གི་ཐོག་ལ་རོ་བོད་པ་ལ་ཡ་ཨ་ནི་ཤུགས་རྐྱེན་དང་གནོད་རྐྱེན་ག་རེ་ག་རེ་ཡོང་གི་ཡོད་མེད་འདི་ཅིག་ཞུ་ཡ་ཡིན་རོ། ད་ཌོ་ནལ་ཊྲམ་གྱིས་འཛམ་བུ་གླིང་གི་ནང་ལ་ཡ་ད་ཨ་མེ་རི་ཀ་ཟེར་ཡ་དེ་དང་པོ་བཞག་གི་ཡིན་ཟེར་ཡ་དེ་ཨ་ནི་ཁོ་རང་གི་དམིགས་ཡུལ་ཅིག་རེད་རོ། དཔལ་འབྱོར་ཡག་པོ་བཟོ་གི་ཡིན་ཟེར་ཡ་དེ། ད་ཁོ་ཚོའི་གི་འཆར་གཞི་འཆར་སྣང་དེ་དང་པོ་དེ་རྒྱལ་ཁབ་ཀྱི་ནང་ལ་ལོ་ལ་ཡ་ཨ་ནི་པེ་ཤག་དོན་མེད་ཀྱི་འགྲོ་སོང་དེ་ཨ་ནི་བི་ལི་ཡོན་མང་པོ་ཅིག་འཕྲོ་བརླག་འགྲོ་གི་ཡོད་པ་དེ་ཁོ་ཚོ་གིས་ག་རེ་སྒང་ལ་བཏོན་ཡོད་རེད་ལབ་ན། ལས་འགུལ་དེ་ད་ལྟ་ཨི་མི་གྷི་རེ་ཤན་གྱི་སྒང་ལ་གཅིག་བྱས། ཨི་མི་གྷི་རེ་ཤན་བརྒྱུད་ནས་ཨ་ནི་ད་ལྟ་ལས་ཀ་མ་བྱེད་མཁན་བསྡད་བསྡད་མཁན་དེ་འདྲས་ཀྱི་བརྒྱུད་ནས་ཨ་ནི་ལས་ཀ་མ་བྱེད་ན་ག་རེ་བྱེད་དགོས་རེད། ཁོ་ཚོ་ལ་ལས་ཀ་མེད་དུས་སྒང་ལ་ཨ་ནི་ཉིན་གང་ག་རེ་བྱེད་ཀྱི་རེད། བསམ་བློ་ག་རེ་འཁོར་གྱི་རེད། རོ། ཨ་ནི་འདི་ཚོ་གི་ཌྲག་སི་གི་ལས་ཀ་བྱེད་མཁན་དང་། ད་ག་ནང་ད་ཕྱི་རྒྱལ་ཁབ་ནས་ཡང་དམིགས་བསལ་གྱི་མེག་སི་ཀོ་ཝེ་ནེ་ཛུ་ལ་ད་འདིའི་གཡས་གཡོན་འདི་ཚོ་གི་རིགས་འདི་ཚོ་ནས་ཡང་ཨ་ནི་མང་པོ་ཅིག་ཨ་ནི་མང་ཆེ་ཅིག་ཁི་རའིམ་ཡོད་དེ་སྐྱོ། ཁྲིམས་འགལ་གྱི་ལས་ཀ་བྱེད་མཁན་མང་པོ་ཅིག་ནག་ཚོང་། དེའི་གི་ཉལ་ཐག་གི་ནག་ཚོང་རིགས་དང་དེ་འདྲའི་གི་རིགས་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཨ་རི་ལ་འཛུལ་ཡོང་དུས་སྒང་ལ་འདི་ཚོ་ཚང་མ་95%བཀག་ཚར། 2024ལ་ཡ་ད་ད་ལྟ་ཁ་སང་སི་ཊེ་ཊི་སི་ཊིག་ལྟ་དུས་95%བཀག་ཚར། ད་ལྟ་ཊེག་སེས་ཀྱི་ཕྱོགས་དུ་བ་ལ་ཡ་ཌི་ཊེན་ཤན་སེན་ཊར་ཆེན་པོ་ཞེ་པོ་ཅིག་བཙུགས་འདུག་ད་འདི་ནང་ལ་ཨི་ལི་གལ་ཚང་མ་ཡ་གི་ལ་བཙུགས་ཡོད་རེད། ད་ད་ལྟ་ཨ་རིའི་ནང་ལ་ཡ་འཛུལ་ཡས་དེ་དཔེ་མ་སྲིད་ཀྱི་ཉུང་ཉུང་5%མ་གཏོགས་འཛུལ་ཐུབ་ཀྱི་ཡོད་མ་རེད། 95%བཀག་བཞག་ཡོད་ད་ཨི་ལི་གལ། ད་ཨ་རི་གི་དབུས་གཞུང་དང་ཨ་ནི་ཨའི་སི་ལབ་འདུག་ཨི་མི་གྷི་རེ་ཤན་ཌི་པཱརޓ་མེན་ཊི་ཅིག་ཡོད་རེད། དེའི་གི་གཉིས་ཀྱི་ཟུང་འབྲེལ་བྱས་ནས་ཨ་ནི་ཉིན་ཉུང་མཐའ་ལ་ཡ་མི་2000་3000ཉི་མ་ལ་ཡ་ཅིག་ཟིན་གྱི་ཡོད་རེད་ད་ཁོང་ཚོ་གིས། ད་འདིའི་ནང་ལ་ང་ཚོ་བོད་པ་དཀའ་ངལ་འཕྲད་རྒྱུ་གི་མང་པོ་ཡོད་རེད། བོད་པ་ཕྱི་ལོགས་ལ་འགྲོ་ནས་ཁ་ཤས་ལུང་པ་གཞན་པ་ལ་འགྲོ་ནས་ཚུར་ཡོང་དུས་སྒང་ལ་གྷི་རིན་ཀཱར་ཡོད་རྒྱུ་འདི་འདྲའི་ད་ལྟ་འཇུས་བསྡད་རྒྱུ་འདི་འདྲའི་ཡོད་རེད། ད་ལྟ་ཌི་ཊེན་ཤན་ནང་ལ། ད་འདི་ཚོ་ཁ་ཤས་ཀློག་གི་ཡོད་རེད། ང་ཚོ་བོད་པ་སྤྱི་ཚོགས་ནང་ལ་བོད་པའི་གི་ལབ་ཀྱི་མི་འདུག་བ། འདི་ཚོ་གནད་འགག་འདི་ཚོ། ད་ལྟ་གནས་སྐབས་རིང་བོད་པ་འདི་ཚོ་ཨ་རི་ནས་ཡོད་བསྡད་རྒྱུ་འདི་ཚོ་འདྲ་མི་འདྲ་བྱེད་ཡ་མི་འདུག་ཨ་ནི་ཡར་མར་ཞེ་དྲག་འགྲོ་ཡ་མི་འདུག་ཁྱེད་རང་ཚོ་སི་ཊི་ཛན་ཡོད་ན་ཀྱེ་ཧ་ལས་ཡ་མི་འདུག་རྒྱབ་ལྗོངས་ལྟ་གི་འདུག་རྒྱབ་ལྗོངས་ནང་ལ་ཡ་ནག་ཐིག་ཡོད་པ་ཡིན་ན་ཁོང་ཚོ་གི་དཀའ་ངལ་བཟོ་གི་འདུག་མར་ལོག་ཡ་གི་ཉེན་ཁ་ཡོད་རེད། འདི་གཅིག་རེད། དེའི་ནང་ནས་དམིགས་བསལ་གྱི་ལས་ཀ་མ་བྱེད་མཁན་དེ་རེད། ལོ་ཁ་ཤས་ལས་ཀ་མ་བྱེད་དེ་ནི་ཁ་བརྡར་ནས་བསྡད་བསྡད་མཁན་དེ་འདྲ་ཡོད་ན་སྤྱི་ཚོགས་ཀྱི་ནང་དེ་ཚོ་ཉེན་ཁ་ལྗིད་པོ་རེད་ཤག་རྙོག་དྲ་བཟོས་པ་ཡིན་ན་རྙོག་དྲ་བཟོས་ལས་སླ་པོ་ཞེ་པོ་ཅིག་རེད་ཤག་དེ་ཚོ་ང་ཚོའི་སྤྱི་ཚོགས་ཀྱི་ནང་ལ་ད་གཟབ་གཟབ་བྱེད་དགོས་འདུག་རེད་བ། འདི་གཅིག་རེད། ད་ཨའི་སི་ལབ་ཡ་དེ་ག་རེ་ལབ་དགོས་ལབ་ན། Immigration and Customs Enforcement Agency ཅིག་ཆགས་ཡོད་རེད་རོ། ད་འདི་ད་ལྟ་ཨ་ནི་འདི་དང་མཉམ་དུ་Federal Police གི་ ད་ནང་ལོགས་ལ་ཡ་ཐེ་བྱུས་བྱས་འགོ་བཙུགས་ཡོང་གི་འདུག་མངའ་སྡེ་མངའ་སྡེ་ལ། ད་ད་ལྟ་མངའ་སྡེ་ཁ་ཤས་ལ་ཡ་ཨ་ནི་སྐད་འབོད་དང་དེ་འདྲ་འགྲོ་བཞིན་པ་རེད། ད་ལྟ་ནང་མི་བརྡབ་གསིག་ཞེ་པོ་ཅིག་ཐེབས་ཀྱི་ཡོད་རེད། ནང་མི་བརྡབ་གསིག་ག་འདྲ་ཐེབས་ཀྱི་ཡོད་ལབ་ན། ནང་མི་ཕ་མ་གཉིས་ཨ་ནི་ཨི་མི་གི་རེན་ཊི་ཡིན་པ་ཡིན་ན། སྤུ་གུ་དེ་ཚོ་སྡེ་བ་སྐྱེ་རྒྱུ་བྱས། ཁོང་ཚོ་སི་ཊི་ཛན་ཆགས་བསྡད་ཡོད། ཨ་རིའི་མི་སེར་རང་གཙང་མ་ཆགས་བསྡད་ཡོད་རེད། ཨ་ནི་འདི་འདྲས་ཀྱི་ཁོང་ཚོ་རྒྱབ་ལྗོངས་འདི་འདྲས་ཨ་ནི་ཅིག་ཡོད་པ་ཡིན་ན་རོ། ཨི་ལི་གལ་འདི་འདྲས་ལས་ཀ་བྱེད་རྒྱུ་དང་འདི་འདྲས་ཡོད་པ་ཡིན་ན། ཨོ་དེ་ཚོ་རིགས་དེ་ཚོ་ཨ་ནི་ཕྱིར་འབུད་བཏང་གི་ཡོད་རེད། ཨ་ནི་སྤུ་གུ་དང་བར་དུ་ལ་དཀའ་ངལ་དཔེ་ཆེན་པོ་བཟོ་གི་ཡོད་ད། ནང་མི་ཁ་བྲལ་གྱི་ཡོད་རོ། ད་འདི་འདྲས་ཀྱི་གནས་སྟངས་མང་པོ་ཅིག་ཆགས་བསྡད་ཡོད་རེད་ཨ་རི་ལ་རོ། ད་ཨ་རི་གི་ད་ལྟ་གི་དཔལ་འབྱོར་འདི་གནས་སྟངས་འདི་ཨ་ནི་GDP་འདི་གང་བརྩིས་པ་ཡིན་ན་ད་ལྟ་སྐྱོབ་བསྡད་ཡ་འདི་འདུག་བསྡད་བསྡད་ཡ་འདི་ཨ་ནི་ཁོང་ཚོ་གི་ཕིགས་ཨིན་ཝེསི་མེན་ཊི་འདི་ཡོད་ཙང་གི་ད་ལྟ་GDP་འདི་ཞེ་པོ་ཟག་ཐུབ་མི་འདུག་ཡིན་ནའི་ད་ནང་ལོགས་ལ་ཡ་ཨ་ནི་ཨིན་ཕི་ལེ་ཤན་འདི་དཀའ་ངལ་ཆེན་པོ་ཅིག་བྱས། དཔལ་འབྱོར་དང་ལས་ཀའི་གི་ཐོག་ལ། ལས་ཀ་གི་ཐོག་ལ་ཡང་དཀའ་ངལ་ཆེན་པོ་ཅིག་ཨ་རིའི་ནང་ད་ལྟ་འཕྲད་བཞིན་པ་རེད། ད་ག་ནང་ད་ཕྱིའི་གི་ཨ་ནི་འཕོ་འགྱུར། ཆབ་སྲིད་ཀྱི་འཕོ་འགྱུར་མང་པོ་ཅིག་དཀའ་ངལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེའི་ནང་ནས་དམིགས་བསལ་གྱི་ཨ་རི་གི་ད་གཙོ་བོ་འཛིན་པའི་གི་ཌོ་ནལ་ཊམ་གྱི་ཡ་ཊེ་རིཕ་གི་སྒང་ལ་ཊེ་རེཌ་སྒང་ལ། སྒོ་ཁྲལ་འདི་གི་སྒང་ལ་མགོ་རྙོག་འདི་ད་ལྟའི་འགྲོ་བཞིན་པ་ཅིག་ཆགས་བསྡད་ཡོད་རེད། འཛམ་བུ་གླིང་ན་ཚོང་གི་ཐོག་ལ་ཡ་གྱོང་གུད་ཆེན་པོ་ཅིག་སྒང་ལ་གནད་འགག་ཅིག་ཆགས་བསྡད། ད་ཨི་མི་གི་རེ་ཤན་གྱི་དེའི་སྒང་ལ་ད་འདོད་ཅིག་ནིའུ་ཡོག་ལ་ད་མེ་ཡོར་གསར་བ་ཅིག་ཆགས་ཡོང་དུས་དེ་ཁོ་ནི་ཨ་ནི་མུ་སི་ལིམ་ཅིག་ཆགས་བསྡད་ཡོད་རེད། ད་རིམ་པ་ནང་ཁུལ་ལ་ཡ་མང་པོ་ཅིག་ཏན་ཏན་དཀའ་ངལ་ཆགས་ཀྱི་རེད་བསམ་གྱི་འདུག་ར། བར་དུ་ལ་གདོང་ཐུག་གང་ཡིན་ཟེར་ན་ཕེ་ཌ་རལ་ལ་བ་ཇེཊ་ཞུ་དགོས་ཀྱི་ཡོད་རེད། འདི་ནི་ཌོ་ནལ་ཊམ་རེད། གཅིག་འདི་རེད་རོ། ད་འཇར་མ་ནི་འདི་ཉེ་ཆར་ཨི་མི་གི་རེན་ཊི་སྒང་ལ་རྙོག་དྲ་མང་པོ་ཅིག་ཨིང་ལན་དང་དེ་ཚོ་མང་པོ་ཅིག་འཕྲད་ཡོད་རེད། དེ་ཚོ་གི་རབ་དང་རིམ་པ་ཨིང་ལན་དང་ཡིན་ན་དཔེར་ན་ཤེ་རི་ཡ་ལོ་དེ་འདྲ་བཟོས་ཡོད་རེད། ད་ག་ནང་ད་མུ་སི་ལིམ་གི་ཡང་ག་རེ་དེ་མེ་ཡོར་ཅིག་ཕ་གི་ལ་མེ་ཡོར་ཆགས་བསྡད་ཡོད་རེད་རོ། གྲོང་ཁྱེར་ཅིག་ལ། གང་ལྟར་དེ་འདྲས་ཀྱི་མུ་སི་ལིམ་གྱི་ཐེ་ཇུས་འདི་ཤུགས་ཆེ་རུ་ཆེ་རུ་ཆགས་ཡོང་དུས་སྒང་ལ་ཨིང་ལན་གྱི་ནང་ལ་མུ་སི་ལིམ་གྱི་ཨིན་ཝོལ་མེན་ཊི་འདི་ཤུགས་ཆེན་པོ་སླེབས་ཡོང་གི་འདུག་ད་ནང་ད་ད་ལྟ་འཇར་མ་ནི་ལ་ད་ལྟ་མི་ཌལ་ཨིསޓ་ནས་མང་པོ་ཅིག་འཇར་མ་ནི་གི་ག་རེ་བྱེད་འདུག་ལབ་ན་དཔེ་ནག་པོ་བྱེད་འདུག་ཁོང་ཚོ་གིས། ཁོང་ཚོ་ལ་ཡ་དམ་དྲག་བྱས་ཏེ་ཕོགས་དེ་དཔེ་ཉུང་ཉུང་ཅིག་བཟོས་འདུག་གང་ལ་ཁོང་ཚོ་ད་ཟ་དགོས་འཐུང་དགོས་རེད། བསྡད་དགོས་རེད་བ། ཕ་གིར་བསྡད་ས་མེད་ནི་པེ་ཤག་དེ་མ་བཏང་དཀའ་ངལ་འཕྲད་ནི་ཁོང་ཚོ་ཕར་ལོག་འགྲོ་འདུག་ཚང་མ་ཤུགས་ཆེན་པོ་ཞེ་པོ་ཅིག་ལོག་འགྲོ་འདུག་ཕར་ཨི་རན་ཟེར་ཡ་དང་ད་ལྟ་ཨི་རག་ཟེར་ཡ་དང་དེ་ནས་མི་ཌལ་ཨིསཊ་ན་ཡོད་བསྡད་པ་གི་རྒྱལ་ཁབ་མང་པོ་ཅིག་གི་ཨི་མི་གི་རེན་ཊི་འཇར་མ་ནི་ལ་ཡོད་བསྡད་པ་དེ་འདྲ་མང་པོ་ཕར་ལོག་འགྲོ་འདུག་ད། གང་ཡིན་ཟེར་ན་ཁོང་ཚོ་གི་ཕོགས་དེ་བརྒྱུད་ནས་རྙོག་དྲ་ཆེན་པོ་ཞེ་པོ་ཅིག་མང་པོ་ཅིག་ཆགས་ཡོང་གི་འདུག་འཇར་མ་ནི་ནང་ལ་སྔོན་མ་རྙོག་དྲ་མང་པོ་ཆགས་རེད། ཨི་མི་གི་རེན་ཊི་གི་རོ། འདྲ་མི་འདྲ་བྱས་ཡོད་རེད་ད་ཁོང་ཚོ་གི། འོ་དེ་འདྲའི་བོད་པ་དེ་ཚོ་འདིའི་ཐོག་ལ་གཟབ་གཟབ་བྱེད་རོགས་བྱེད་ཅིག་འདི་ཞུ་ཡིན་རོ། གཉིས་པ་འདི་བོད་པའི་གི་བོད་པ་ནང་ཁུལ་ལ་ཡ་ད་མང་པོ་ཅིག་དཀའ་ངལ་དཔེ་ཆེན་པོ་བཟོ་གི་འདུག་རོ། མ་འོངས་པ་ལ་བོད་པ་འདི་ཕྱི་རྒྱལ་ལ་འགྲོ་ཡ་མེད་རྒྱུ་བཟོ་ཡ་འདི་བོད་པ་ནང་ཁུལ་རང་གིས་བཟོ་གི་འདུག་གང་ཡིན་ཟེར་ན། གཅིག་གིས་གཅིག་ལ་ཡ་ཁྲིམས་གཏུག་ཡ་དང་། གཅིག་གིས་གཅིག་ལ་ཡ་ཨ་ནི་སེམས་ནག་བྱས་ནས་གཅིག་གིས་གཅིག་ལ་ཡ་འདི་བྱེད་ཡ་དང་། འདི་ཚོ་རིགས་འདི་མ་གནང་ན་ཡག་པོ། ད་ད་རེས་ནས་བསམ་བློ་ཡག་པོ་བཏང་ནས་འདི་འདྲས་མ་བྱས་པ་ཡིན་ན་སོ་སོ་ལ་ཏན་ཏན་དཀའ་ངལ་ཆེན་པོ་ཅིག་ཆགས་ཀྱི་རེད་ཞུ་ཡ་ཡིན། ད་དཀའ་ངལ་ཆེན་པོ་ཅིག་ཆགས་ཀྱི་རེད། ཁྲིམས་ཁང་ནང་སླེབས་ཚར་བའི་རྗེས་ལ་དཀའ་ངལ་ཆེན་པོ་ཅིག་ཆགས་ཀྱི་རེད། ད་འདི་གི་མཉམ་དུ་ལ་ཡ་ཚང་མ་misfortune never come alone ལབ་དོ། ཚང་མ་གཅིག་གིས་གཅིག་མཐུད་ནས་སླེབས་ཡོང་གི་རེད། དཀའ་ངལ་ཆེན་པོ་འཕྲད་ཀྱི་རེད་ད། དེའི་ནང་ནས་དམིགས་བསལ་གྱི་ལས་ཀ་བྱེད་ཀྱི་མེད་པ་ཡིན་ན། ཨ་ནི་བེང་བེ་ལེན་སི་ནང་ལ་པེ་ཤག་མང་པོ་ཅིག་རྒྱབ་ལོགས་ནས་སླེབས་བསྡད་མཁན་དེ་འདྲ་ཡོད་པ་ཡིན་ན། ད་ལྟ་ནས་ངས་བསམ་བློ་ལབ་ཀྱི་ཡོད་ད། དཀའ་ངལ་ཆེན་པོ་ཆགས་ཀྱི་རེད་ད། རྒྱལ་ཁབ་ནས་མར་བཏོན་གྱི་རེད་ད། འོ་དེ་འདྲ་ཅིག་ཞུ་ཡ་ཡིན་རོ། གཉིས་པ་འདི་ང་ཚོའི་ནང་ཁུལ་ལ་རོ། དཔེ་མ་སྲིད་ཀྱི་ཨ་ནི་སྤྱི་ཚོགས་ཀྱི་ནང་ལ་ད་དཀྲུག་མཁན་ཁ་ཤས་ཅིག་འདུག་རོ། དེ་ཚོ་དངོས་གནས་ཁོ་རང་ཉེན་ཁ་ཆེན་པོ་ཞེ་པོ་དེ་འདྲ་ལས་ཀ་བྱེད་ཀྱི་འདུག་ད། རྒྱལ་བ་རིན་པོ་ཆེ་གི་མཚན་འདི་འཁྱེར་ནས་རོ། ཨ་ནི་བེད་སྤྱོད་ལོག་པ་བཏང་ནས་རོ། ཨ་ནི་ད་མིས་ཡུས་བྱས་ནས་མི་མང་ དཀྱུས་མ་དེ་ཚོ་ལ་སྤྲུལ་ནས་མགོ་སྐོར་བཏང་ནས་མི་འདི་རྒྱལ་བ་རིན་པོ་ཆེ་ལ་ནི་དད་པ་མ་བྱེད་མཁན་དང་ཁ་བཏང་མཁན་དང་གཞུང་ལ་ཁ་བཏང་མཁན་ལས་ཀ་བྱེད་མ་གཏོགས་ཅིག་གཞུང་ལ་ན་ག་འདྲ་ཅིག་ལབ་ཀྱི་ཡོད་རེད། ཕལ་ཆེར་མི་རྒན་པ་མང་ཆེ་ཅིག་མགོ་ཚོས་ཀྱི་མི་འདུག་ཡིན་དུས་སྒང་ལ་མང་པོ་ཅིག་གི་རྐུབ་ལ་རྒྱུག་བསྡད་པ་ཡིན་ན་སོ་སོ་དཀའ་ངལ་འཕྲད་ཀྱི་རེད། ད་མ་འོངས་པ་ལ་ཕྱི་རྒྱལ་འགྲོ་མཁན་དེ་ཚོ་ཕྱི་རྒྱལ་འགྲོ་ཡ་མེད་རྒྱུ་ཆགས་ཀྱི་རེད། དེ་ཚོ་ང་རང་ཚོ་རིགས་ལ་བསམ་བློ་ཡག་པོ་བཏང་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་རོ། འདི་གཅིག་ཞུ་ཡ་ཡིན། ད་གཉིས་པ་འདི་གང་ལྟར་གཅིག་གི་དངོས་གནས་སྤྱི་བཏང་གི་སྤྱི་སེམས་བྱེད་ཡ་དེ་གལ་ཆེན་པོ་རེད། དཔེར་ན་བསོད་ནམས་རྡོ་རྗེ་ཟེར་མཁན་འདི་ཚོ་དངོས་གནས་གཞི་མེད་སྐྱོན་བརྗོད་དཔེ་མང་པོ་བྱེད་ཀྱི་འདུག་ད་འདི་ཡག་པོ་མ་རེད། ད་ཁྱེད་རང་གི་ཅིག་ག་ལབ་རེད། ངས་གི་ཞིབ་འཇུག་བྱེད་ཡིན་གཅིག་བྱེད་ཨེ་ན་ལའི་ཛི་ཞུ་བྱེད་ན་ཁྱེད་རང་གི་ཞིབ་འཇུག་མཐིལ་ཕྱིན་པ་ཁྱོན་ནས་ཡང་བྱེད་ཐུབ་ཀྱི་མི་འདུག་ཁྱེད་རང་གི་ཁ་ཤས་ཅིག་ལ་ཁྱེད་རང་གི་ཉམས་པ་སླར་གསོ་གི་མི་རེད། བུ་ཆུང་ཁ་བཏགས་ཉམས་པ་སླར་གསོ་མི་རེད། ད་ལྟ་ཀལ་ག་རི་ཀརྨ་བློ་གྲོས་ཉམས་པ་སླར་གསོ་གི་མི་རེད། བསྟན་འཛིན་ཡེ་ཤེས་ཉམས་པ་སླར་གསོ་གི་མི་རེད། བློ་དགའ་བསོད་རྡོ། ཨོ་ཁོ་ཉམས་པ་སླར་གསོ་མི་རེད་བྱས་བྱས་དེ་འདྲས་མང་པོ་ཡོད་རེད། ད་ཁོས་གི་བཤད་རྒྱུ་མ་བིན་བཤད་རྒྱུ་དེ་འདྲས། དེ་འདྲས་ནམ་ཡང་གཞི་མེད་སྐྱོན་བརྗོད་བྱེད་རྒྱུ་ཡོད་མ་རེད། ཁྱེད་རང་བསོད་ནམས་རྡོ་རྗེ་ཁྱེད་རང་ལ་ངས་གི་འབོད་སྐུལ་ཅིག་ཞུ་གི་ཡོད་རོ། སྤྱི་ཚོགས་ལ་མ་དཀྲུག་རོགས་བྱེད་ཟེར། ད་ང་ཚོ་སྤྱི་ཚོགས་དེ་འཆམ་མཐུན་ལ་བཞག་རོགས་བྱེད་ཟེར། རྒྱལ་བ་རིན་པོ་ཆེ་གི་མཚན་དེ་འཁྱེར་ནས་ཨ་ནི་མི་ཚང་མ་ལ་ཡང་ནག་པོ་དེ་མ་བཟོ་རོགས་བྱེད་ཟེར། དེ་གཅིག་ངས་ཀྱི་རེ་སྐུལ་ཞུ་གི་ཡོད་རེད་བ། ད་ང་ཚོའི་སྤྱི་ཚོགས་ཀྱི་ནང་ལ་མང་པོ་ཅིག་དྲང་བདེན་ལངས་མ་ཐུབ་པའི་རྒྱུ་མཚན་དེ་ག་རེ་ལབ་ན། མི་རེ་གཉིས་ཀླད་སྟོང་རེ་གཉིས་ཅིག་གིས་ག་རེ་བྱེད་ཀྱི་ཡོད་རེད་ལབ་ན། མི་སྒེར་ལ་ཡ་ཟུར་ཟ་བྲུས་ནས། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཁ་གཏད་མཁན་རེད་ལབ་ནས་གཅིག་བྱས། དོལ་རྒྱལ་བསྟེན་མཁན་རེད་ལབ་ནས་གཉིས་བྱས། དེ་འདྲའི་གི་ཁ་གཡོག་བྱས་ནས་མ་ཉེས་ཁ་གཡོག་བྱས་བྱས་ཨ་ནི་མི་ནག་པོ་བཟོས་དུས་སྒང་ལ་མི་དེ་ཚོ་འཚེར་གྱི་ཡོད་རེད། ཞེད་ཀྱི་ཡོད་རེད། དེ་འདྲའི་རིགས་དེ་བྱས་པ་ཡིན་ན་ལས་རྒྱུ་འབྲས་འགྲོ་གི་མ་རེད་ད་ཞུ་ཡ་ཡིན་ད། བསོད་ནམས་རྡོ་རྗེ་ཁྱེད་རང་གིས་སྐྱག་རྫུན་མང་པོ་བཤད་ཀྱི་འདུག་ད། རྒྱལ་བ་རིན་པོ་ཆེ་མཚན་འདི་བེད་སྤྱོད་བཏང་ནས་རེད་བ། དེ་འདྲའི་མ་བྱེད་ན་ཡག་པོ་ཡོད་རེད་ད། ཁྱེད་རང་དངོས་གནས་ལ་ཡིན། ད་ལྟ་ཁྱེད་རང་། ད་ལྟ་ཁྱེད་རང་འདི་འདྲ་བྱེད་ན་ལས་རྒྱུ་འབྲས་འགྲོ་གི་མ་རེད་ད། དངོས་གནས་ལ་ཡིན་ཁྱེད་རང་། དེ་འདྲ་བྱེད་ཀྱི་ཡོད་མ་རེད། ཁྱོད་རང་གིས་ག་རེ་བྱེད་ཀྱི་འདུག་ལབ་ན། མི་གཅིག་གིས་ཡུ་ཊུབ་ཅིག་ཏོག་ཙམ་འགྲོ་གི་ཡོད་ན། འོ་འདི་ཁོ་རང་ལ་ཁོས་ཁྱོད་རང་གི་ཁེ་ཕན་ལེན་ནས་ཨ་ནི་ཕ་མི་ད་ཁྱོད་རང་གི་རོ་ཡུ་ཊུབ་པར་སུ་ལ་སོ་རྒྱག་ཡོད་མ་རེད། ཁྱོད་རང་གི་ཚང་མ་ལ་སོ་རྒྱག་ཚར་ད་རོ། འདི་ནང་ནས་ཁྱོད་རང་གི་ཁུངས་འཁྱོལ་བ་ག་རེ་འདུག་ད་སྐད་ཆ་བཤད་རྒྱུ། ད་བུ་ཆུང་ཁ་བརྡ་འདྲ་བོ་བྱས་ན་ཁྱེད་རང་གི་དཔེར་ན་ད་ལྟ་དཔལ་ལྡན་ཟེར་མཁན་ཞིག་འདུག་ཡུ་ཊུབ་པར་ཅིག་ཁོ་རང་བྱས། དེ་ནས་ག་རེ་ཟ་བདེ་ཆེན་ཤག་དང་འདི་ཚོ་སྒང་ལ་རྒྱ་མི་སོ་པ་རེད་ཟེར་ལབ་ནས་ཁྱོད་རང་ཁུངས་ལུང་སྐྱེལ་ཐུབ་ཀྱི་ཡོད་ན་འདི་ཚོ་ཡག་པོ་རེད། ཡིན་ན་ཁོ་ནག་པོ་བཟོ་ཡ་དང་། ཨ་ནི་ཁོ་ཡི་གི་བྱེད་ཕྱོགས་དེ་གཅིག་འདུག་གཉིས་འདུག་ལབ་ཡ་དེ་ཡིན་ཡ། གཙོ་བོ་དེ་ཁྱོད་རང་གི་མི་གཅིག་གི་བི་ཌི་ཡོ་ཡག་པོ་ཅིག་ཝའི་རལ་འགྲོ་དེ་ཡག་པོ་ཅིག་འགྲོ་གི་ཡོད་ན་ཁྱོད་དེ་ལ་འཛུལ་དགོས་འདུག་ཡིན་གཅིག་མིན་གཅིག་བྱེད་དགོས་འདུག་ཁྱེད་རང་། དེ་ཡག་པོ་མ་རེད་ད། ཁྱེད་རང་དངོས་གནས་ལ་ཡིན་བསོད་ནམས་རྡོ་རྗེ་ཁྱེད་རང་དེ་འདྲ་བྱེད་ན་ཡག་པོ་མ་རེད། རེད་བ། མི་དངོས་གནས་ཁོ་རང་ཁྱོད་རང་གི་ངས་ཀྱི་མཐོང་ས་ལ་སྐྱག་རྫུན་འདི་ག་བཤད་ཚར་སོང་རེད་བ་ཁྱོད་རང་། དེ་ཡག་པོ་མ་རེད་ད་དངོས་གནས། ལས་རྒྱུ་འབྲས་འགྲོ་གི་མ་རེད་ཞུ་ཡ་ཡིན་ད། ད་མང་པོ་མ་དགའ་བ་ཐོག་ནས་ད་རིང་འདི་འོ་དེ་འདྲས་ཅིག་ཡིན། ད་རྣམ་པ་ཚོ་ཨ་རི་ལ་བསྡད་མཁན་འདི་ཚོ་ད་ཏོག་ཙམ་ཅིག་ཡར་མར་ཞེ་དྲག་གནས་སྐབས་རིང་མ་འགྲོ་ན་ཡག་པོ་ཡོད་རེད། ཌོ་ནལ་ཊམ་གྱི་སྐབས་ལ་ཡ་ཞེ་དྲག་མ་འགྲོ་ན་ཡག་པོ་ཡོད་རེད་བསམ་གྱི་འདུག་རོ། ཨ་ནི་མ་འོངས་པ་ལ་ད་ང་རང་ཚོ་ནང་ཁུལ་ལ་འཆམ་མཐུན་བྱེད་ན་ཡག་པོ་ཡོད་རེད། ད་བསམ་བློ་བཏང་དང་སྔོན་མ་བུད་མེད་ཚོགས་པ་ཨ་རི་གི་དཀའ་ངལ་ཆེན་པོ་ཆགས་རེད། ཁྲིམས་ལ་བཀལ་ནས་རོ། ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་དཀའ་ངལ་དུས་ཚོད་འཕྲོ་བརླག་པེ་ཤག་འདི་ག་འཕྲོ་བརླག་འགྲོ་ནས་ག་རེ་ཆགས་སོང་། དོན་དངོས་པོ་འདི་བདེན་པ་སྒང་ལ་སླེབས་སོང་ཨ། ཀེ་ནེ་ཊི་ཀཊ་ལ་བོད་རིགས་སྤྱི་མཐུན་ཚོགས་པ་དེ་ཁྲིམས་སྒང་ལ་བཀལ་ཡོང་དུས་ད་པེ་ཤག་འདི་ག་བཏང་། སྟོབས་ན་འདི་ག་བཏང་། དུས་ཚོད་འདི་ག་བཏང་། མི་ཁ་ཤས་དུས་ཚོད་འཕྲོ་བརླག་འདི་ག་བཏང་ནས་ད་གནས་སྟངས་ག་རེ་ཆགས་སོང་། བབས་ས་ག་བ་སླེབས་སོང་། འདི་ལ་དཔག་པའི་གི་ད་མང་པོ་ཅིག་བྱས་ཡོད་རེད། འདི་ཚོ་ཚང་མ་སོ་སོ་མགོ་སྒང་རག་གི་རེད་ད། སོ་སོ་མགོ་སྒང་ལ། ད་བསམ་བློ་བཏང་དང་མི་མང་ལ་མགོ་སྐོར་བཏང་ནས་པེ་ཤག་བསྡུས་ནས་མིང་འདི་འཁྱེར་ནས་འདྲ་མི་འདྲ་ ཨ་ནི་གཅིག་གཅིག་གཅིག་ང་ཚོ་སྐད་འབོད་བྱེད་ཀྱི་ཡིན། གཉིས་གཉིས་སྐད་འབོད་བྱེད་ཀྱི་ཡིན་ལབ་ནས་པེ་ཤག་བསྡུས། ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་ཁ་བཏང་ཉེ་རེད་ལབ་ནས་འདི་འདྲའི་གི་བྱུགས་ནས་ཨ་ནི་པེ་ཤག་བསྡུས། འོ་ད་ག་ནང་ད་འདི་འདྲས་བྱས་ནས་ཁྲིམས་ལ་གཏུག་གི་ཡིན་ལབ་ནས་ཡར་མར་ཕྱིན་པེ་ཤག་བསྡུས་ནས་ཟ་བསྡད་མཁན་ཞིག་འདུག་བ། དེ་ཚོ་ཚང་མ་ད་ལྟ་ག་རེ་ཆགས་འདུག་ད་པེ་ཤག་འདི་གམ་འདི་གམ་ཚང་མི་འདུག་དེ་ཁྱོད་འདི་ཟ་ཡིན་པ་ཁོ་འདི་ཟ་ཡིན་པ། ད་ཚོགས་པ་ནང་རྙོག་དྲ་མང་པོ་སླེབས་ཀྱི་འདུག་བ། པེ་ཤག་གི་ཐོག་ལ། འདི་ཚོ་རྙོག་དྲ་ཡོད་རྒྱུ་ཚང་མ་གོ་གནས་སྒང་ལ་འགྲོ་གི་འདུག་བ། ཁྱེད་རང་ཚོ་མི་ངས་ད་ལྟ་འདི་ལབ་ཀྱི་ཡོད་ད། མི་མང་རྒན་པ་འདི་ཚོར་མགོ་མ་འཁོར་རོགས་བྱེད། འབོད་སྐུལ་ཞུ་གི་ཡོད། སྤྱི་ཚོགས་ཀྱི་ནང་ལ་དཀྲུག་ཡས་འདི་ང་རང་ཚོ་ནང་ཁུལ་བོད་རིགས་སྤུན་ཟླ་ལ་དཀྲུག་གི་ཡོད་རེད་མ་གཏོགས་ཅིག་ཁོ་རང་ཚོ་ཁེ་ཕན་ལེན་མཁན་དེ་ཚོ་ལེན་འགྲོ་གི་ཡོད་རེད། རྐུབ་བཀྱག་དགོས་ཡས་དེ་ཚོ་རྐུབ་བཀྱག་རག་འགྲོ་གི་ཡོད་རེད། མགོ་སྐོར་ཐེབས་མཁན་དེ་ཚོ་མི་མང་། མི་མང་དཀྱུས་མ་དེ་ཚོ་ཨ་ནི་མྱངས་ནས། ད་ཁ་ཤས་སྙིང་རྗེ་དེ་ནི་སོ་སོ་ཟ་ཁང་ཚོང་ཁང་གཏོད་དགོས་ཡོད་རེད། མ་འོངས་པ་ལ་སོ་སོ་སྤུ་གུ་ཡོད་རེད་བ། གཞུག་མ་སྤུ་གུ་འདི་ལ་ལེ་བལ་བྱུག་གི་རེད། རོ། འདི་དར་ནག་རེད། འདི་གཅིག་རེད། གཉིས་རེད། ལེགས་རེད། གཞུག་མ་སོ་སོ་མ་འོངས་པ་ལ་འགྱོད་པ་སྐྱེ་ཡ་དེ་གྱོང་དེ་སོ་སོ་རག་གི་རེད་ད། མགོ་ལ་བསྡད་དེ་ཉིན་དེ་ཚོ་ཁོ་རང་ཚོ་རྐུབ་བཀྱག་ཁྱི་ཁོ་རང་ཚོ་རྐུབ་བཀྱག་བེད་སྤྱོད་བཏང་འགྲོ་བསྡད་ཀྱི་རེད། རོ། ད་ད་ལྟ་དབུ་མའི་ལམ་ཟེར་ཡ་ད་འདི་ཚོ་གི་པེ་ཤག་ག་ཚད་ཀྱི་ད་ལྐོག་ཟ་རུལ་ཟ་སྐད་ཆ་ག་ཚད་ཐོན་འདུག་ད་ཉི་མ་རྟག་པར་ཐོན་འདུག་སྐད་འཕྲིན་ནང་ལ། དེ་ཚོ་གི་པེ་ཤག་ལྐོག་ཟ་རུལ་ཟ་སྐོར་ཐོན་འདུག་ད་དངོས་འབྲེལ་ཡིན་མིན་ད་སྐད་འཕྲིན་ནང་ལ་གཟིགས་ད་རོ། ད་དེ་ཚོ་དངོས་འབྲེལ་ཡིན་མིན་སོ་སོ་བསམ་བློ་བཏང་ཡ་རེད་ད། རོ། ཨ་ནི་མི་མང་གི་པེ་ཤག་བསྡུས་བཞག་རྒྱུ་དེ་རྩིས་ཁྲ་གཙང་མ་མི་འདུག་ལབ་ནས་ག་ཚད་སླེབས་ཀྱི་འདུག་ད། ད་ཉི་མ་རྟག་པར་སྐད་འཕྲིན་འདི་རེད་ད་དེང་སང་། དེ་ཚོ་ཞབས་འདྲེན་རེད། ནང་ལོགས་ལ་ཞབས་འདྲེན་རེད། ནང་ལོགས་ལ་འཆམ་མཐུན་གྱི་ཞབས་འདྲེན་རེད། རེད་བ། ཏེས་ཁོག་རྒྱ་ཆེ་བྱེད་དགོས་རེད། རེད་བ། ལས་ཐོག་གི་སྲིད་སྐྱོང་སུ་འདྲ་ཅིག་འཁོད་ན་ཀྱེ་མ་འོངས་པ་ལ་རེད་བ་སྐྱོན་བརྗོད་དེ་ཡོང་འདིར་འཛམ་བུ་གླིང་གི་འགྲོ་སྟངས་རེད། རེད་བ། ང་ཚོ་ཚང་མ་ཆབ་སྲིད་ཀྱི་ཐོག་ནས་གཅིག་ཡིན་ལབ་ཡ་དེ་ནམ་ཡང་ཡོང་ཡ་ཡོད་མ་རེད། འཛམ་བུ་གླིང་འདི་གི་ནང་ལ་ཡོད་མ་རེད་ད་དེ། དེ་མཁྱེན་པ་བྱེད་དགོས་རེད་ད་རྣམ་པ་ཚོ། འོ་དེ་འདྲས་ཅིག་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན།